གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་12ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མི་རི་མངའ་སྡེའི་གྲོང་ཁྱེར་ཤི་རི་ན་གར་ཞབས་སོར་འཁོད་གནང་མཛད་ཡོད་པ་དང་། གནམ་ཐང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་རྣམ་གཉིས་ཀྱིས་གཙོས་པའི་འབྲེལ་ཡོད་རྣམས་དང་། མགྲོན་ཁང་གི་གཡས་གཡོན་དུ་བོད་རིགས་ཁ་ཆེའི་མི་མང་དང་། ལ་དྭགས་ཡུལ་མི་རྣམས་ནས་གུས་བསུའི་སྣེ་ལེན་ཞུས་བཞག་དེ་ནས་༸གོང་ས་མཆོག་ནས་བོད་རིགས་ཁ་ཆེའི་སློབ་གྲྭར་གཟིགས་ཞིབ་གནང་བ་དང་། བོད་རིགས་ཁ་ཆེའི་གཞིས་ཆགས་སུ་ཆིབས་བསྒྱུར་གནང་རྒྱུ་རེད། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤི་རི་ན་གར་ཁུལ་གྱི་མཛད་འཆར་རྣམས་གྲུབ་ཟིན་པའི་རྗེས་སུ། ལ་དྭགས་ཟངས་དཀར་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་ནས་མང་ཚོགས་ལ་ཆོས་འབྲེལ་གནང་རྒྱུ་མཛད་བཞག་བོད་ཆབ་མདོ་ཁུལ་གྱི་ཁམས་རི་བོ་ཆེ་ནས་ཡིན་པའི་བོད་པའི་དགེ་འདུན་པ་པད་མ་ནོར་བུ་ལགས་ལ་རྒྱ་མིའི་ཉེན་རྟོག་པས་ཉེས་རྡུང་དྲག་པོ་བཏང་སྟེ་ཁོང་སྐུ་གྲོངས་བཞག་བོད་ནས་མིང་ཕྱིར་འདོན་གནང་འདོད་མེད་པའི་བོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། ཉེ་ཆར་རྒྱ་མིའི་ཉེན་རྟོག་དམག་གིས་ཉེས་རྡུང་དྲག་པོ་བཏང་ནས་སྐུ་གྲོངས་པའི་བོད་པའི་དགེ་འདུན་པ་པད་མ་ནོར་བུ་ལགས་ནི། བོད་ཀྱི་ཁམས་རི་བོ་ཆེའི་ལྷ་ཁང་ཁྲ་འཁྱིལ་མའི་ཉེ་འགྲམ་ནས་ཡིན་པ་དང་། ཁོང་ནི་སྡེ་དགེ་རྫོང་གསར་བཤད་གྲྭའི་ནང་བཞུགས་ཡོད་པ་དང་། ཉེ་ཆར་ཁོང་རང་གི་ཕ་ཡུལ་ཁམས་རི་བོ་ཆེར་ཕྱིར་ལོག་གནང་སྐབས། རྒྱ་མིའི་ཉེན་རྟོག་པས་སྡེ་དགེ་རྫོང་དུ་བཀག་སྟེ་འགྲོ་རུ་མ་བཅུག་པར་བརྟེན། ལམ་བསྐོར་ནས་སྐྱེ་རྒུ་མདོའི་ཕྱོགས་སུ་ཕེབས་པའི་སྐབས། རི་བོ་ཆེ་དང་ནང་ཆེན་གྱི་ས་མཚམས་རྡོ་ཁང་ཐང་ཟེར་བའི་རྒྱ་མིའི་འགག་སྒོའི་སྔོག་བཤེར་བྱེད་སར་སླེབས་དུས། ཁོང་རྒྱ་མིའི་ཉེན་རྟོག་པས་འཇུ་བཟུང་བྱས་པ་མ་ཟད། ཁོང་གིས་འཁྱེར་བའི་སྟོད་པའི་ནང་ལ་ལུས་གཏེར་དང་། དཔེ་དེབ་མང་པོ་ཡོད་པར་ཁ་གཡར་ནས། རྒྱ་མིའི་ཉེན་རྟོག་པས་ཁོང་ཉེས་རྡུང་ཚད་མེད་བཏང་བའི་མཐར། ཁོང་ལ་ཆབ་མདོ་སྨན་ཁང་ནས་སྲོག་སྐྱབས་ཀྱི་སྨན་བཅོས་བྱས་པར་མ་ཕན་པར་དོན་མེད་རྐྱེན་འདས་བཏང་ཡོད་པའི་སྐོར་དེ། གོང་གསལ་གྱི་བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་བོད་པ་ཁོང་གིས་ངོ་སྤྲོད་གནང་གི་འདུག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དེང་སང་ཡོ་རོབ་ཁུལ་དུ་གཞུང་དོན་འཚམས་འདྲིར་ཕེབས་ཡོད་པ་དང་། ཕྱི་ཚེས་10ཉིན་མོར་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡན་ནར་བཞུགས་པའི་བོད་པ་ཚོར་གསུང་བཤད་ཞིག་གནང་པའི་སྐབས། ང་ཚོ་ནི་རང་ཉིད་ལུང་པ་ནས་བྲལ་ནས་ཕྱིའི་རྒྱལ་ཁབ་ཁག་ཏུ་གནས་ཡོད་ཀྱང་། ཚང་མས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་ནུས་པ་འདོན་ཐུབ་པ་བྱེད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བོད་པ་ཞིག་ཡིན་པ་ཙམ་གྱིས་ང་ཚོར་དམིགས་བསལ་གྱི་འགན་འཁྲི་ཡོད་པ་ཞིག་ཡིན་ཙང་། མུ་མཐུད་དེ་ཕྱོགས་གང་ས་ཅི་ཐད་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་སོགས་གསུངས་ཡོད་པ་དང་། ཡང་ཆོས་རིག་བཀའ་བློན་མཆོག་གིས་རྒྱལ་ས་ཝི་ཡན་ནར་Save Tibet་ཞེས་པའི་བོད་སྐྱོབ་ཐེབས་རྩ་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་བཅས་ལ་མཇལ་འཕྲད་གནང་ཡོད་པ་དང་། ཕྱི་ཚེས་11ཉིན་བཀའ་བློན་མཆོག་གིས་འཇར་མན་གྲོང་ཁྱེར་ཧམ་བག་ཏུ་ཕེབས་ཏེ། ས་གནས་བོད་རིགས་ཚོར་ཕྱི་ལོ་2008ལོར་བོད་ས་ཡོངས་སུ་ས་གཞི་བྱེ་ཁུལ་ཆེན་མོའི་བདེན་པའི་འཐབ་རྩོད་སྐོར་དང་། ད་བར་བོད་ནང་རྒྱ་ནག་གི་དར་དམར་གྱི་འོག་ཏུ་འཚར་ལོངས་བྱུང་བའི་བོད་པ་43གྱིས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་དང་རང་ལུས་མེར་སྲེག་བཏང་ཡོད་པའི་སྐོར། དེ་བཞིན་འདས་པའི་ལས་ཡུན་རིང་བཀའ་ཤག་སྐབས་14པས་རྒྱལ་སྤྱིའི་ནང་ལས་དོན་སྣ་མང་སྤེལ་བ་སོགས་ཀྱི་སྐོར་ངོ་སྤྲོད་གནང་བཞག BBC་སོགས་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལྟར་ན། བོད་ལ་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་བ་ཞིག་གིས་ཉི་མ་ཁ་དཀར་ངོ་དཀར་ལ་གཞུང་ལམ་ཐོག་ཏུ་དུག་ལོག་ཕུད་ནས་དམག་ར་མ་ཐོན་ནས། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཉེ་འགྲམ་ཧན་ལི་གྲོང་ཁྱེར་བརྒྱུད་ནས་ལོན་ཌོན་གྱི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་སྐོར་སྐྱོད་བྱེད་སྐབས། བོད་ལ་རང་བཙན་དགོས་པའི་ལས་འགུལ་སྤེལ་བཞག་ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཉེ་འགྲམ་དུ་ཡོད་པའི་ཧན་ལི་གྲོང་ཁྱེར་བརྒྱུད་ནས་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་སྐོར་སྐྱོད་བྱེད་སྐབས། གཞུང་ལམ་གཡས་གཡོན་དུ་དཔལ་འབར་ལ་དགའ་བསུ་ཞུ་མཁན་མི་མང་པོ་ཡོད་པའི་མདུན་དུ། གློ་བུར་དུ་ཐོན་ཏེ་རང་ལོ་27ཟིན་པའི་ཌེ་རེག་ལི་ཞུ་བའི་ཕོ་གསར་ཞིག་གིས་དཔལ་འབར་འཁྱེར་མཁན་གྱི་མདུན་དུ་དམག་ར་མ་ཐོན་ནས་ཁོང་གི་གཟུགས་པོའི་སྒང་ལ་བོད་ལ་རང་དབང་དགོས་ཟེར་ཡི་གེ་བྲིས་ཡོད་པ་མ་ཟད། ཁ་ནས་བོད་ལ་རང་དབང་དགོས་ཟེར་འབོད་ཚིག་སྒྲོག་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་ལ་ཡང་བསྐྱར་མཇལ་ཡོང་།